一下。བཀྲ་ཤིས་བདེ་ལེགས། ད་ང་ཚོ་འདི་དགོང་དག་ཁ་ལག་ནི་ད་པ་ཟ་རེད། ཨ་ལེ། ཡ། ད་འདི་པ་ཡག་པོ་སོང་། ཨོ། འདི་དེང་གི་རུ་ཡོད་ད་ང་ཚོ་ལ། ཡག་པོ་བྱས་བྱས་ད་ང་པར་ཅིག་ཡོང་། ད་མི་ཚེ་ལ་ཁ་ཤས་དཔེ་ལས་ཀ་མང་པོ་བྱེད་ཀྱི་རེད། ཝའོ། པ་མཉམ་དུ་སི་པན་མཉམ་དུ། ཞོགས་པ་བདེ་ལེགས་རྣམ་པ་ཚང་མ་ཡོངས་ལ་ཞོགས་པ་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་གཟུགས་བདེ་ཐང་ཡོད་པའི་རེ་བ་ཡོད། ཞོགས་པ་བདེ་ལེགས། སུ་གཅིག་མི་འདུག་ད་ཞོགས་པ་བདེ་ལེགས་ལབ་མཁན་ལ་ཞོགས་པ་བདེ་ལེགས་ལབ་མཁན་མི་འདུག་ཕ་གི་ལ་ད་ལྟ་ཆུ་ཚོད་8་པ་ལ་འཇོག་གི་རེད་ལབ་ཀྱི་འདུག་ཨ་ནི་ང་ཚང་མ་ལངས་ཚར་ཡིན། བོད་ག་ཡ་ལ་ཆ་སོ་ད་ང་ཚོ་བོད་ག་ཡ་གི་ག་ཡ་གི་དེ་ཨ་ནི་མེ་འཁོར་འབབ་ཚུགས་ལ་བབས་ཏེ་ཁོ་ཚོ་ལས་ཁུར་ཏེ་ང་ཚང་མ་ཅི་བབས་ཚར་སོ་ད། ཊེན་ནང་ག་རེ་བྱུང་སོང་། ཨ། ཊེན་ནང་ལ་ག་རེ་བྱུང་སོང་། སྐྱིད་པོ་བྱུང་སོང་། ཨོ་བྱུང་སོང་། སྐྱིད་པོ་བྱུང་སོང་ཡ། ཏིས་འཁྱག་སོང་། འཁྱག་སོང་། ཨེ་སི་ར་ཏིས་འཁྱག་སོང་། ཨ་ལེ། སེམས་ཁྲལ་རེད། སེམས་ཁྲལ་རེད། ད་ང་ཚོ་གི་དེ་ཚང་མ་བང་གི་རེད་བསམ་ནས་ང་ཚོ་ག་རེ་བྱེད་རེད། དེ་ང་ཚོ་གི་སྟོད་ཐུང་དེ་འདི་ལ་བཀབ་བཞག་ཡོད་རེད། དེ་ཚང་མ་དཔེ་ཆ་རེད། ད་དངོས་གནས་མ་བང་ན་འོ་ཟེར་རེད། ད། ཐ་ལ་ཐ་ལ་ཡོད་བསམ་ས་མ་རེད་ཅག་རྡ་རམ་ས་གི་གནམ་གཤིས་དང་འདྲ་བོ་འདྲ་བོ་ཆགས་སོང་ར། དེ་རིང་དེ་ལ་བོད་ག་ཡ་ལ་ང་ཚོ་བྱས་ན་དངོས་གནས་དེ་ལ་ཐ་ལ་ཐ་ལ་བྱས་ནས་ཡོད་ཀྱི་རེད་བསམ་ནས་ང་ཁ་རས་གོན་ནས་ཡིན་ད། འདི་མེ་འཁོར་ནང་ལ་ཁ་རས་གོན་ཡོད་མ་རེད་ད། དེ་ལ་ཐ་ལ་ཐ་ལ་ཡོད་ཀྱི་རེད་བསམ་ནས་འདི་ཁ་རས་གོན་ནས་སླེབས་ཡིན་པ། ཁ་རས་དེ་བེད་སྤྱོད་བཅུག་མ་སོང་། དེ་རིང་ད་ཆར་པ་བབས། ཐ་ལ་དེ་མེད་པ་ཆགས་ཡོད་ཀྱི་རེད། ད་སླེབས་སོང་ང་ཚོ། ཨ་མ། སླེབས་སོང་། སླེབས་སོང་། ག་རེ་ད་ཁྱད་མཚར་ཞིག་འདུག་སླེབས་ཚར་སོང་། སླེབས་ཚར་ནས་དེ་དེ་ལ་ཁ་སང་ན་ཞོགས་ཇ་འཐུང་བ་སླེབས་ཏེ། ཞོགས་ཇ་འཐུང་བ་སླེབས། ད་ལྟ་ང་ཚོ་ཞོགས་ཇ་འཐུང་ཚར་སོང་། ཆུ་ཚོད་8་དང་ཡོད་ཟེར་རེད་ཤག་གོ་མ་སོང་ཟེར། ད་གིན་འདི་ལ་ག་ཡ་ལ་སྤྱི་བཏང་7་དང་ཕྱེད་ཀ་ལ་འབྱོར་སོང་། དེ་ཕྱིན་ནས་ང་ཚོ་ད་བསྡད་ས་འདི་ལ་ནི་སོ་ག་འགྲོ་རེད། བསྡད་ས་འདི་གང་ལ་ག་ནས་ས་ཡོད་པ་ཚེ་ལ་ང་བསྟན་དགོས། བསྡད་ས་འདི་ང་ཚོ་རྒྱན་རྒྱག་གི་རེད་ལ་ཟེར། ཨ་ནི་རྒྱན་རྒྱག་འདི་ག་ག་རེ་ཐོབ་ན་འོ་དེ་རེད། ན་བྱང་སྒོ་དེ་ལ་ཕེབས་ཀྱིན་ང་ཚོ་དགེ་འདུན་ཆོས་གླིང་ནས་བཙུན་མ་60་ལྷག་ཞིག་ཡོད། རྒན་ལགས་དང་ཚང་མ་བསྡོམས་ན་ནི་60་དང་70་ཟིན་ཞིག་ཡོད་ས་རེད། འོ་དེ་བྱས་ཙང་ནི་ད་རྣམ་པ་ཚང་མ་ཡོངས་ལ་གང་མང་མང་གཟིགས་རོགས་གནང་། ད་ངས་ཡང་རྣམ་པ་ཚང་མ་ཡོངས་ལ་བྱང་སྒོ་ཅིག་གི་ཐོག་ལ་ནི་བརྙན་ཐུང་གང་མང་མང་བཟོ་ཡ་གི་ཐབས་ཤེས་བྱ་ཡིན། བསྡད་ས་འདི་ལ་ར་ཡོད་རེད་ད། ང་ཚོ་དེ་འདྲ་རེད། དེ་རེད་ང་ཚོ་གི་བསྡད་ས། བསྡད་ས་དེ་རེད། དེ་ནས་ཡ་ད། ཝའོ་བསྡད་ས། རང་མིང་ཁོ་རང་བྲིས་བཞག་ཡོད་དེ། དེ། ཚ་བོ་འདུག་ད་དེ་རིང་འདི་ལ། ད་དེ་ཚོ་བེད་སྤྱོད་ཡོད་རེད་ད། ཚ་བོ་འདུག་ད། ད་ང་ཚོ་ཉལ་ཆས་ཚང་མ་བཟོས་ཚར་སོང་། དེ་འདྲ་རེད་ད། ད་ཡོ་ལོ་མོ་རེ་བཞག་བཞག་ཡོད། ཁོ་ཚོ་ད། ཁོ་ཚོ་འདི་ལ་ཚོ་བེད་སྤྱོད་ཞུ་འདུག་ད་དེ་རིང་འདི་ལ། ཚ་བ་ཚ་བ་འདུག་ར། གནམ་གཤིས་ཆར་པ་ཡང་འབབ་ཀྱི་འདུག་ད་དེ་ནས་བཏིང་བཞག་འདུག་སྙིང་རྗེ་གང་འདི་འདུག་ཟིང་རྒྱ་འདི་འདུག་ལྗང་གུ་འདི་རེད་ཤག་སྙིང་རྗེ་ག་རེ་འདི་རེད་འདུག་དེ་གཉིས་ག་རེ་སྙིང་རྗེ་འདུག་ལྗང་གུ་སྙིང་རྗེ་འདུག་ཨའི་གི་ལྗང་གུ་སྙིང་རྗེ་འདུག་ལགས་སོ། ད་ཁྱེད་ཚོ་ག་རེ་འདུག་ག་རེ་སྙིང་རྗེ་འདུག་ང་ཚོ་ཕྱི་ལོགས་ལ་འཆམ་འཆམ་འགྲོ་ཡིན། དེ་རིང་གནམ་གཤིས་དཔེ་ཡག་པོ་འདུག་ད་ནང་བཞིན་ཨ་ནི་འདི་ལ། ཨ་ནི་དུག་ལོག་མང་པོ་སྤྲོད་ནས་བསྐོན་ཤག་ད་ནི་ང་ཚོ་ལ་དེ་ཆར་པ་བབས་སོང་ར། ད་ནི་དེ་ལ་སྤང་དཔེ་ཡག་པོ་སྐྱིད་པོ་ཞིག་མཐོང་གི་འདུག་ད་དེ་ལ་ང་ཚོ་ག་བ་ལ་སླེབས་ཡོད་ཞུ་བ་ཡིན་ན་ཀརྨ་པ་དགོན་པ་གཏེར་སྒར་དགོན་པ་ལ་སླེབས་ཡོད་རེད། ང་ཚོ་དེ་ཕ་གི་ཆོས་ར་རེད། ད་ང་ཚོ་དེ་ཕྱི་ལོགས་འགྲོ་གི་ཡོད། ཨ་ནི། དེ་རིང་འདི་ལ་གནམ་གཤིས་དཔེ་ཡག་པོ་འདུག་ཁ་རས་དང་གོན་མ་གོན་ན་འགྲིག་ས་རེད་དེ། ད་ལ་ཡོད་ས་མ་རེད། ཆར་པ་བབས་སོང་ར་ད་གིན་དེ་འོ་དེ་ཅི་ད། ད་དཔེ་སྙིང་རྗེ་རྒྱབ་ལ་ད་དཔེ། Green, green, green. ད། མང་ཆེ་བ་ཨ་ནི་རྣམ་པ་ཚོ་ཕེབས་ཚར་ཤག་ང་ཚོ་ཚང་མ་ཡིན་གྱི་འགྲོ་གི་འདུག་དེ་ད་ང་ཚོ་དངོས་གནས་འདི་ལ་ད་ཡུལ་ལྗོངས་དང་གཙང་མ་ཞིག་འདུག་དེ་ང་ལ་ཐ་ལ་ཡོད་མི་འདུག་དེ་རིང་དེ་ལ་ནི་ཆར་པ་བབས་པ་ཡིན་པ་སོང་ཙང་ཡག་པོ་རེད་ཤག་ཡག་པོ་འདུག་ཆོས་ར་འདི་ན་ཚོད་རེད་ད། ཆོས་ར་དེ་འདི་གསར་པ་བཟོ་འདུག་ད་དེ་ལུས་ཡིན་ན་ཧང་གོ་ལུས་ཡིན་ན་གང་ཞིག་གསར་པ་བཟོས་ཤག་འདི་རེད་ཆོས་ར། དེ་ན་ཚོད་རེད་ད། ང་ཚོ་སྤྱང་གོ་རྒྱུ། རིང་དུ་འདི་ལ་གནམ་གཤིས་ཡག་པོ་འདུག་གནམ་གཤིས་ར། ཆར་པ་བབས་སོང་། འོ་དེ་བྱས་ཙང་གནམ་གཤིས་རྡ་རམ་ས་ལ་ཏིས་ཅིག་ཚ་བ་ཏིས་ཅིག་མང་འདུག་ཡིན་ན་ཨི་ག་ཚ་བ་མི་འདུག་ད་ང་ཚོ་འདི་ནས་ཡང་མཆོད་རྟེན་ལ་འགྲོ་ཡིན། དང་པོ་ར་མཆོད་རྟེན། མཆོད་རྟེན་ནང་ལ་དེ་ཀེམ་ར་དེ་ཁྱེར་ཆོག་གི་ན་མིན་ན་ཧ་མ་སོང་། ག་བ་འགྲོ་ཁྱེར་ཆོག་མ་ར། ད་འདི་དེ་ཀེམ་ར། ཨ་ནི་པར་ཆས་དེ་ཡང་ཆུང་བ་དེ་ཡིན་པ། ཆེ་བ་དེ་ཁྱེར་མེད། ཆེ་བ་དེ་ནང་ལ་བེག་ལ་ནང་བཞག་བྱས་ཡོད། ཨོ་ཊོ་ནང་ཞོན་ནས་འགྲོ་གི་ཡོད་ད། དེ་ནས་འགྲོ་གི་ཡོད་ད། དེ་ནང་ལ་ཀེམ་ར་ཁྱེར་ཐུབ་ཡིན་ན་མིན་ན་ཧ་མ་སོང་། ད་པར་ཆས་དེ་ལྟ་དགོས་ར། ཨ་ནི་ཁྱེད་ཚོ་བ་ཡིན་ན་རྣམ་པ་ཚོ་ཡག་པོ་ཞིག་གཟིགས་རོགས་གནང་། མཆོད་རྟེན་ཡག་པོ་ཞིག་མཇལ་རོགས་གནང་ཞུ་ཡིན། ད་ང་ཚོ་འདི་ནས་དེ་རིང་འདི་ལ་མི་ཞེ་དྲག་མི་འདུག་ཨོ་སུ་ད་ཡ་ཞེ་མང་པོ། ཀེམ་ར་དེ་འདུག་བ། དེ་ལ་ང་ཚོ་ཊི་ཀེ་ཊི་བཏུ་ཡ་ཡོད་རེད་ར། ཡིན་ནའི་ད་དེ་རིང་འདི་ལ་སྒོ་ཕྱེ་མི་འདུག་བྱས་ཙང་ནང་ལ་ཁྱེར་ཐུབ་ས་མ་རེད། ཁ་ལག་ཟ་ག་འགྲོ་གི་ཡོད། མགོ་ན་གི་འདུག་ར། གང་ཞིག་ད་གིན་ཡིན་ཞོགས་ཇ་ཆུ་ཟ་ཡི་བཏུང་ཡིན་ར། ཡིན་ནའི་འདི་མགོ་ན་གི་འདུག་ག་རེ་ཡིན་ན་ཧ་མ་སོང་། བྱས་ཙང་ཁ་ལག་ཟ་ག་ཅིག་འགྲོ་ཡིན་ད། འདི་ར་སྟ། ད་ལྟ་གནམ་གཤིས་ལྟ་བུ་ཆ་བཞག་ན་ཉི་མ་མ་ཤར་བྱས་ཡག་པོ་འདུག་ཡིན་ན་ཡང་ད་ཚ་བོ་འདུག་ད་ཚ་བོ། རྦད་དེ་ནས་མང་པོ་ཚ་བོ་མི་འདུག་ར། ཨོ་སི་རེད་ཤག་སང་ཉིན་གནངས་ཉིན་ཞག་ག་ནས་ཆགས་ཀྱི་ན་ཧ་མ་སོང་། ད་ང་ཚོ་ཟ་ཁང་འཚོལ་དེ་ཡོད་དེ་ཟ་ཁང་ག་ནས་སུ་རག་གི་ན་ཧ་མ་སོང་། ཟ་ཁང་འཚོལ་དེ་ཟ་ཁང་དེ་རག་གི་མི་འདུག་ང་ཚོ་ཕ་གི་ནས་ཡོང་དུས་སྐབས་སུ་ཡ། ཚོང་ཁང་ཆུང་ཆུང་ཞིག་ཡོད་ར། ད་ལམ་ཁ་ལ་ཡོད་ཀྱི་ཆ་ཚང་དེ་བརྒྱབ་ཤག་བསྟན་མི་འདུག་ཨ་ནི་ད་ཟ་ཁང་དེ་ག་བ་ཡོད་ན་ཧ་མ་སོང་། ད་ང་ཚོ་ཟ་ཁང་འཚོལ་དེ་ཡོད། ཨ་ནི་ད་ཆུ་ཚོད་12་ཡོལ་ཟིན་རེད་ཤག་ཉིན་མོ་ཁ་ལག་ཅིག་ཟ། ཨ་ནི་དེ་རྗེས་ནས་ཆོས་ར་གདན་དང་ཅ་ལག་དགོས་ཡོད་དེ་ནས་ཅེས་ཅིག་ཉོ་ག་འགྲོ་ཡ་རེད། ཨ་ནི་རྣམ་པ་ཚང་མ་ཐེངས་དང་པོ་བརྙན་ཐུང་གཟིགས་ཀྱི་ཡིན་ན་ལའིཀ་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་བྱས་ཡིན། གང་མང་མང་གཟིགས་རོགས་གནང་། བའི་མཇལ་ཐུབ། ང་ཚར་སོང་། ཨ་ནི་དེ་ཁ་ལག་ཁུ་དེ་ད་ལྟ་ར་མོ་བློ་བཟང་གི་ཟ་ཁང་ལ་སླེབས་ཏེ། མཆོད་རྟེན་མཇལ་ཤོག་རྣམ་པ་ཚང་མ་ཡོང་ལ། མཆོད་རྟེན་མཇལ་གི་དེ་ད། ད་ང་ཚོ་ནས་འགྲོ་རེད། अच्छा, अच्छा। ང་དེ་ཉོ་ག་ལེ་རེད། भैया, कुछ बोलो। བཀྲ་ཤིས་བདེ་ལེགས། पेन खरीदना या, बोलो। डेन लेना, चादर लेना, पिलो लेना, मैट्रेस लेना। या, ये क्या है? बहुत ये अच्छा है। या, नाम क्या है? बोध गया गांधी चौक मार्केट है और यहाँ पे अनिला लामा लोग को 50% डिस्काउंट मिलता है। दुकान का नाम है royal cotton shop. My name Rajan. Like और सब्सक्राइब करो अनिला को। हाँ। དེ་ལ་དེ་རིང་གནམ་གཤིས་དེ་ནས་ཆགས་ཏེ་ཤག་རྡོ་རྗེ་གདན་ལ་དཔེ་ཚ་བོ་བབས་ཀྱི་འདུག་ཚ་བོ་མང་པོ་ཡོད་འདུག་གདན་ཉོ་ག་ལེ་ཡིན་པ་དེ་ལ། ད་དེ་ནས་ལོག་འགྲོ་གི་ཡོད། གདན་རག་སོང་། གཙོ་བོ་ཆོས་ར་འདོན་དེ་ཉོ་གར་ཕྱིན་པ། ད་དེ་ལ་སྐྱབས་ལ་མཆོད་རྟེན། དེ་བས་པས། དམར་པོ་དམར་པོ་ཆགས་འདུག་ད། དེ་བས་ཀོ་ཏན།